བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། འདི་འོག་འདི་མིག་དམར་མཚམས་གཅོད་རེད། ད་རིང་རེས་གཟའ་ལྷག་པ་རོ། རེས་གཟའ་ལྷག་པ་ཡིན་དུས་ཨ་ནི་ང་ཚོ་ཕྱི་ལོགས་ལ་ཉོ་ཆ་རྒྱག་འགྲོ་ཡས་ཀྱི་དུས་ཚོད་འདི་རེད་རོ། ཡིན་ནའི་སྟབས་མ་ལེགས་པ་ཅིག་ལ་རོ། ཞོགས་པ་སྔ་པོ་ལངས་པ་ནས་བྱས་ནས་ཆར་པ་བབས་བསྡད་ཤག་ད་ལྟ་ཡི་ཆར་པ་སིབ་སིབ་བབས་ཀྱི་འདུག་ད་ཡང་ཕྱི་ལོགས་ལ་ཉོ་ཆ་རྒྱག་ཨ་ནི་མ་འགྲོ་རང་འགྲོ་རེད་ཤག་ད་ནང་ལ་བཟའ་ཆས་རིགས་འདི་གའི་རྫོགས་སོང་། བཙོང་དང་ཊོ་མེ་ཊོ་དང་ཨ་ནི་ཚལ་དང་ཤིང་ཏོག་རིགས་དང་འདི་གའི་ཚང་མ་རྫོགས་སོང་། ད་དེ་ཚོ་ཡང་ཉོ་ག་འགྲོ་དགོས་རོ། ད་འདི་གི་ཆར་པ་ཏོག་ཙམ་ཞོགས་པ་ལས་ད་ལྟ་ཏོག་ཙམ་ཉུང་བ་བབས་ཀྱི་འདུག་རོ། ཆར་པ་སིབ་སིབ། འདི་གི་ང་གཉིས་ཆར་ཁེབས་གྱོན་ནས་མར་ཐོན་བཞག་པ་ལ་ཡིན་པ། ཨོ་འདི་འདྲ་བྱས་ནས་ཐོན་འགྲོ་ཡ་ཡིན། ཨ་ནི་མིག་དམར་མཚམས་གཅོད་སྨན་རྩིས་ཁང་ལ་ཡ་གཅིག་སྟོན་དགོས་ཡོད་ཞོར་ལ། གོམ་པ་བརྒྱབ་ནས་ག་ཅིག་འགྲོ་གི་ཡོད་ལབ་ན་རོ། ང་ཚོའི་གི་སྦག་སྦག་བྱེད་རོ། སྦག་སྦག་དང་མོ་ཊ་རིགས་འདི་གའི་ཚང་མ་ང་ཚོ་ཤེས་རབ་དགའ་ཚལ་གླིང་གི་སློབ་གྲྭ་ནས་ཡར་ལ་བཞག་བཞག་ཡོད་རེད། གང་ཡིན་ཟེར་ན། དེ་རིང་མར་ཁ་སང་ཁ་ཉིན་དེ་བ་ལམ་ཁ་བཟོས་རེད་ལ་སོ། ལམ་ཁ་འདི་རྡོ་རུག་ཤ་སྟག་རེད་དོ། ལམ་ཁ་བཟོས་རེད་ལ། ལམ་ཁ་གལ་སྲིད་བཟོས་འགོ་བཙུགས་པ་ཡིན་ན་ཡང་ང་ཚོ་སྦག་སྦག་དང་མོ་ཊ་རིགས་འདི་གའི་འགྲོ་ཐུབ་ཀྱི་མ་རེད་བ། ལམ་ཁ་ཡང་བཟོས་རྒྱུ་འདི་ཚང་མ་འཕྲོ་བརླག་འགྲོ་གི་རེད་བ། འདི་གའི་ནི་ལམ་ཁ་བཟོས་ཚར་རྒྱུ་བར་དུ་ལ་སྦག་སྦག་འདི་གའི་ཚང་མ་ཡར་སྐྱེལ་ལ་སོ། ང་ཚོ་སྒང་ལ་ཕུཌ་ཀྲག་ཅིག་ཡོད་རེད། འོ་འདི་ལ་སྦག་སྦག་འདི་ཡར་གྱི་བཞག་བཞག་ཡོད་ར། འདི་གི་ང་རང་གཉིས་སྦག་སྦག་བྱེད་ས་བར་དུ་གོམ་པ་བརྒྱབ་ནས་འགྲོ། དེ་ནས་ཡང་སྦག་སྦག་བཏང་ནས་ཨ་ནི་ཁྲོམ་ལ་འགྲོ་ཡ་ཡིན། ཨ་ནི་མིག་དམར་མཚམས་གཅོད། ངའི་ཁ་རས་དེ་ཡོད། ཡང་རྣམ་པ་ཚོ་ངའི་ཁ་རས་གྱོན་མི་འདུག་གསུང་གི་ར། མིག་དམར་མཚམས་གཅོད་ཁ་རས་གྱོན་ར། ཁ་རས་ད་ལྟ་རང་མར་ཕུད་ཡིན། གང་ཡིན་ཟེར་ན། དེ་ཟུར་ལ་ལྟ་དང་། ཆུ་རྒྱུག་ཆུ་རྒྱུག་དེ་འདུག་ཨ། ཆུ་དེ་སྐད་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ར། ཆུ་གི་སྒྲ་དེ། ཆུ་གི་སྒྲ་དེ་བྱས། ཨ་ནི་ཆར་པ་བབས་ཀྱི་འདུག་དེ་གི་སྒྲ་ཞིག་རེད། སྒྲ་སྣ་མིན་སྣ་ཚོགས་ཀྱི་རོ། ངའི་སྐད་གོ་གི་ཡོད་ན་མེད་ན་བསམ། གལ་སྲིད་ངའི་ཁ་རས་འགག་པ་ཡིན་ན། དེ་གི་ངའི་སྐད་ཆ་བཤད་ཤུགས་རིང་ལ་ཁ་རས་དེ་མར་ཕུད་བཞག་ཡིན་པ། ད་ལྟ་བརྙན་ཐུང་དེ་མཚམས་བཞག་ག་ལམ་ལ། ཨ་ནི་ང་ཁ་རས་དེ་ཡར་རང་འཇགས་གྱོན་ཡ་ཡིན། ད་ད་རིང་ཕྱི་ལོགས་ལ་ཅིག་འགྲོ་ཡ་ཡིན་འདུག་ལམ་ཁ་དེ་ནི་ད་ལྟ་ལམ་ཁ་བཟོས་བཞིན་པ་ཞིག་རོ་ཡ། ཆར་པ་བབས་རོ་ཡ། ད་ལྟ་འགག་འགྲོ་ཡ། དེ་ནས་འདི་ག་སྤོ་ད་བཟོས་བཞིན། ཨོ་ད་འདི་རྡ་ཤོད་ཀྱི་ང་ཚོ་སྦག་སྦག་སྣུམ་བླུགས་ས་འགྲམ་ལ་ཚོང་ཁང་ཅིག་ཡོད། པེ་ཊྲོལ་པམ་འགྲམ་ལ། ཨིན་ཨེན་ཨའུཊ་ལབ་ཞིག་འདུག་འདི་ལ་རེད། དེ་ལ་ག་ཞིག་ཟེར་ན་དེ་ལ་ང་ཚོའི་གི་ཀཱར་སྤྲད་པ་ཡིན་ན། ཁོ་དངུལ་ཐོལ་པ་གཅིག་མི་འདུག GST། ཨ་ནི་ཧ་ད་ཉི་མ་ང་ཚོ་ཨ་མ་ཊེགས་ལ་གཅིག་ཉོ་ག་འགྲོ་ཡིན་པ། འདི་ལ་ཡང་དངུལ་ཐོལ་པ་གཅིག་འདུག GST། ཐོལ་པ་སྒོར་མོ་100་དང་ཚ་གཅིག་ཐོལ་པ་ལེན་གི་འདུག་འདི་གི་ང་ཚོ་GST སྤྲད་མ་དགོས་ས་ས་ཆ་དེ་ལ་ཉོ་ག་སླེབས་ཡིན། ཡ་ཡ། ཉི་མ་གི་ལོག་ཌའུན་འདི་གི་ཕྱིན་ནས་ཡ། ཅ་ལག་མང་ཆེ་ཚང་མ་དུས་ཚོད་རྡོག་རྡོག་རེད་ཀྱང་། འོ་དེ་དུས་ཚོད་ལྟ་ཡ་རེད། ཉི་མ་ཡིན་ན་ང་ལྟ་གི་མེད་ད་ར། ལོག་ཌའུན་ཆ་ནས་ཞིང་གི་ལྟ་གི་ཡོད། དུས་ཚོད་རྡོག་རྡོག་མང་ཆེ་ར་ཡི་ཁ་ཚང་བསྡད་པ་ལ་ཡ། ཨ་ཅར་ཉོས་མེད། Mother's recipe། ད་ང་ཨ་ཅར་མ་ས་ལ་ཟ་ཡི། མུས་ལི་ཉོས་མེད། ཕྱི་ཟླ་6་པ་ཚེས་1་ལ་བཟོས་དང་། ཕྱི་ཟླ་7་པ་ལ་གནས་འགྲོ་ཡོད་ར། ཕྱི་ཟླ་7་པ་ངོ་བཙུགས་ཚར་ཡོད་ར། ཕྱི་ཟླ་7་པ་ཚེས་11་རེད་ཤག་ད་རིང་རང་ཚོ་རོ་ཤི། དེ་སི་པན་ནང་བླུགས་ན་ཞིམ་པོ་ཡོད་མ་རེད། རེ་རེ་གཉིས་རེད་ཤག་ང་གསུམ་རེད་གསུམ་རེད། ལ་ཕིང་ཟེར། ཀུར་སྟེ། རེད་རེད། སྣུམ་ཏིས་ཤིག་འདུག་སྣུམ་ཏིས་ལབ་ན་ཨོ་སི་འདུག་སྣུམ། འོ་འདི་ཡོད་ཞིམ་པོ། ང་ཉི་མ་འཛིན་གྲྭ་12་སྐབས་ཡོད་ཟེར་ཡོད་དེ། ཇ་མཉམ་དུ། འདི་དབྱངས་སྒྲོན་ལ་ཉོས་རེད། དབྱངས་སྒྲོན་སྙིང་རྗེ་ཕྱི་ལོགས་ཅིག་གོན་རོགས་མ་ར། གཉིས་པ་གོ་དོ། འདི་བ་དེ་གར་བདེ་ཞིམ་མདོག་ཞིག་འདུག་སྟེ། དེ། དེ་ཞིམ་མདོག་མི་འདུག་ག་ཚོད་ན། མོ་40་རེད་ཤག་ཨོ་རེ་ཡོ་ད་མ་ཉོ་ཡོད་ཨོ་རེ་ཡོ། ཨོ་རེ་ཡོ་མིལ་ཀི་ཤེག་འཐུང་དགོས་པ། དེ་ཞིམ་པོ་ཡོད་ན། དེ་གཅིག་ཉོས་ཤག་ར་ང་དེ་ཟ་ཡིན་འགྲོ། ཚར་ཤག་འོ་མ་འོ་མ་ཉོ་འོ་མ། འོ་མ་དང་སོ་སེ་ཇི། འདི་ར་ཡ། ཆུང་བ་དེ་ཉོ་བསམ་ས། ཆེ་དེ་ད་ལམ་སང་ཆུ་ལ་འགྲོ་ནས་ཕར་ཕྱིན་བཞག་ར་ཡ། ཆུང་ཆུང་དེ་ག་ཞིག་ཡོད་ད་ར། དེ་ར་ཡི་མི་འདུག་ད། འདི་ག་རེད། འདི་རེད་ཁ་ས། སྲན་མ། སྲན་མ་ལྗང་གུ། སྲན་མ་ལྗང་གུ་ལ་ཞིག Green peas. Frozen ཡ། སེ་ཏ་ཏེ། ང་ཚོ་རྗེས་སུ་ར་འདི་མཉམ་དུ་གཅིག་པུ་དང་གཅིག་པུ་འདི་ཚོ་མེད་ཡ། བཙོང་མ་རེད་འདི། ཨའི་སི་ཀྲིམ་ཞིམ་མདོག་འདུག Buy one get one free རེད། Wow, Oreo. ད་ང་ཚོ་ཉོ་ཆ་འདི་གའི་ཚང་མ་རྒྱག་ཚར་རོ། ནི་མར་ཡོང་དུས་ད་འདོད་ཆར་པ་ཆད་མི་འདུག་ཨ་ནི་མར་ལོག་དུས་སྦག་སྦག་ཡར་བཀག་ཡང་འདི་ནས་མར་གོམ་པ་རྒྱག་ནས་འགྲོ་དགོས་རེད། दीदी, कहाँ जा रहे हैं दीदी? ओ दीदी, कहाँ जा रहे हैं? ཨོ་ད་ད་ལྟ་རང་ནང་སླེབས་ཡིན། ཆར་པ་ད་འདོད་ཆད་མ་སོང་། བབས་དང་བབས་བཞིན་པ་རེད་ཤག་ཞོགས་ཀས་ནས་ཕྱིན་ནས། ད་རེས་ཉི་མ་ཉིན་གང་བབས་ཡིན་ཟེར་འདུག་ལྟ་རོགས། ཡིན་ནའི་ད་ང་ཚོ་ལས་ཀ་འདི་ཚོ་ཚང་མ་བྱས་བཞག་ཡིན་པ། ཅ་ལག་ཉོས་འདི་གའི་ཚང་མ་ཉོས་ཚར་ཡིན། དུག་ལོག་གོས་ཐུང་ཏོག་ཙམ་སྦངས་སོང་ར། ང་ཚོ་ཆ་ཁེབས་གྱོན་དང་གྱོན་ཡོད་ར། ཡིན་ནའི་གོས་ཐུང་ཏོག་ཙམ་སྦངས་སོང་། དེ་ནས་ཡང་ཞེ་དྲག་སྦངས་མ་སོང་། གོས་ཐུང་དེ་ཏོག་ཙམ་སྦངས་འདུག་འོ་དེ་ཞུ་ཞུ་ད་རློན་པ་ཆགས་མ་སོང་། སྟབས་ཡག་ནས་བྲང་ཁོག་སྦངས་ན་ཡང་ཏོག་ཙམ་ཆམ་པ་རྒྱག་ཉེན་ཁ་འདུག་ཆམ་པ་ཏོག་ལ། འོ་དེ་དེ་ནས་ཡང་ཞེ་དྲག་སྦངས་མ་སོང་། ནང་སླེབས་འདུག་ཨ་ནི་དུག་ལོག་བརྗེ་པོ་རྒྱག་ཡིན། རློན་པ་ཆགས་རྒྱུ་དེ། ཨ་ནི་ཅ་ལག་དེ་གའི་ཚང་མ་དེ་བཀྲམ་བཞག་ངས་ཅིག་སྟོན་འོ་ད། ཨོ་ད་ཅ་ལག་དེ་གའི་ཚང་མ་དེ་བཀྲམ་ནས་བཞག་ཡོད། ཨ་ནི་ཕྱི་ལོགས་ནས་འཁྱེར་ཡོང་རྒྱུ་ར། དེ་བཀྲམ་ནས་བཞག་ཨ་ནི་དེ་ཚོ་ཏོག་ཙམ་ཏོག་ཙམ་ཕྱི་འོ་སུམ། ཆུ་ལ་བཀྲུས་དེ་ཚོ་ཆུ་ལ་བཀྲུས། ཚལ་དེ་ཚོ་ཆུ་ལ་བཀྲུས། ཨ་ནི་གཞན་པ་དེ་ཚོ་སེ་ནི་ཊའི་ཛི་བྱེད་ར། ག་ཅན་ནི་ནང་སྦུག་ལ་ད་ཡ་ཡིན། ཨ་ནི་ད་ད་རིང་སྐྱིད་པོ་ཡང་བྱུང་སོང་། ཏོག་ཙམ་མྱངས་སོང་ར། སྐྱིད་པོ་ག་རེ་བྱུང་སོང་ལབ་ན་ཆར་པ་དཀྱིལ་འགྲོ་ར་སྐྱིད་པོ་དང་ཡང་གཞིས་ཆགས་སླེབས་རྒྱུ་རོ་ཚོར་རེ་བྱོས་ར། ནི་སྦག་སྦག་བཏང་འགྲོ་ར། ཆར་པ་རྦད་ཞེད་སྣང་ཚ་པོ་དེ་རྒྱག་གི་མི་འདུག་རྦད་ཆར་པ་ཤུགས་ཆེན་པོ་རྒྱག་ན་ཡང་གདོང་པ་གང་ཚོ་རློན་པ་ཆགས་མིག་མ་མཐོང་ཅིག་དང་སྦག་སྦག་བཏང་དུས་འདི་མེད་པ་བྱས་ཆར་པ་སིབ་སིབ་ཅིག་བཏང་བསྡད་འདུག་ཨ་ནི་སྦག་སྦག་བཏང་འགྲོ་ར། ཏོག་ཙམ་སྐྱིད་པོ་བྱུང་སོང་ར། ནི་ཡང་དཀའ་ལས་ག་རེ་འདུག་ལབ་དུས་ཅ་ལག་ཉོ་དུས་སྐབས་སུ་ལ་དཔེ་དཀའ་ལས་འདུག་དངུལ་ཕར་སྤྲད་དུས་སྐབས་སུ་ལ་དངུལ་ཚང་མ་རློན་པ་ཆགས། ཅ་ལག་ཚུར་ལེན་དུས་ཡང་རློན་པ་བྱས། ཨ་ནི་སྦག་སྦག་བཏང་དུས་དེ་ལ་འདི་མང་པོ་འདུག་ག་ས་ལམ་ཁ་ཀྱོག་ཀྱོག་ནི་དཔེ་མང་པོ་འདུག་ཡ། ཨ་ནི་ག་ས་ཁུག་ཀྱོག་དེ་བ་ལས་དེ་གོ་སོ་མི་མ་བསམ་ཆུ་ཨོ་མ་ནི་པེ་མེ་ཧུ་ཨོམ་ཇེ་སེ་མ་ལ་དེ་ཞིག་དེ་ཡ། མོ་ཞེ་ཞེ་ངས་སྦག་སྦག་བ་ཞོན། ནམ་རྒྱུན་ན་ཞེ་དྲག་ཞིག་མ་རེད་ད་ར། ད་ལྟ་འདི་ལ་ཆར་པ་རྒྱག་ཆར་པ་བབས་དེ་ཡོད་ར། དེ་གི་ཡང་སྦག་སྦག་འདི་ད་ཤོར་རེད་བསམ་གྱི་ཟེར་ད་ཏེས་ཞེ་ཞེ་མོ་ཡ། སྒྲོལ་མ་ཚར་མང་པོ་ཐོན་སོང་ཡ་ངའི་སྦག་སྦག་ཞུས་ནས། ཨ་ནི་སྤྱིར་བཏང་ད་ངའི་སྦག་སྦག་ལྷོད་ལྷོད་བཏང་ཡིན། གང་ཡིན་ཟེར་ན་ད་ཡང་ཁ་ས་ཆར་པ་བབས་དུས་ཏེས་ཉེན་ཁ་ཇི་ཡོད་ད་ཡོད་ད་ཡོད་རེད། ཨ་ནི་འདི་ད་ཤོར་ཡའི་ཉེན་ཁ་ད་ཨ་ནི། ས་ཁ་ཤས་ལ་ཁ་ས་བྱེ་མ་འདི་ཚོ་བྱེ་མ་ཡོད་རྒྱུ་འདི་ཚོ་འདམ་པ་ཆགས་ཀྱི་འདུག་ཆར་པ་བབས་ར། ཨ་ནི་འདམ་པ་གི་མར་བཏང་དུས་ཡང་འདི་ད་ཤོར་རོ་ཞིག་འདུག་ཨོ་དེ་འདྲ་རོ་ཞིག་ད་སྐྱིད་པོ་ཡང་བྱུང་སོང་། ལས་ཀ་ཡང་ཡག་པོ་ཚར་སོང་། ཏེས་དཀའ་ལས་ཡང་མྱངས་སོང་ར། ད་ནང་སླེབས་ས་ར་སེམས་པ་སྐྱིད་པོ་འདུག་ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། བདེ་པོ་ཐང་པོ་བྱས་ནས།